同学们，叙利亚是一个有着4000多年历史的文明古国。今天，嘉玲和洛登就来到了叙利亚，看到了这样一个人。 སློབ་ཕྲུག་ཚོ། སི་རི་ཡ་ནི་ལོ་ངོ་4000ལྷག་ཙམ་གྱི་ལོ་རྒྱུས་ཡོད་པའི་གནའ་བོ་ཡི་ཚུལ་ལྡན་གྱི་རྒྱལ་ཁབ་ཅིག་རེད། དེ་རིང་ངེད་ཚོ་དང་བློ་ལྡན་གཉིས་སི་རི་ཡ་ལ་སླེབས་དུས་མི་འདི་འདྲ་ཞིག་མཐོང་བ་རེད། བློ་ལྡན་ལགས། ཁྱེད་ཀྱིས་ང་རྒྱུན་པར་ཚ་ངར་ཆེན་པོའི་ཡུལ་དུ་ཁྲིད་དགོས་དོན་ཅི་རེད། སྐྲག་གི་མ་རེད། ཐེངས་འདིར་ངེད་གཉིས་ལ་རྔ་མོང་ཡོད་རེད། སྔས་མ་ལས་ཀྱང་སྟབས་བདེ་མོ་ཡོད་རེད་ཨ། བློ་ལྡན་ལགས། ལྟོས་དང་། མདུན་དུ་ཁྱི་འཚོ་མཁན་ཞིག་འདུག་ངེད་གཉིས་ཁྱི་ཅུང་ཟད་ཉོས་ནས་འཐུང་ན་འགྲིག་ས་ཨ་རེད། རེད་ཡ། ཨ་ཙི། ཁྱི་འདི་ཅི་ཞིག་རེད། འདི་འདྲ་ཞིམ་པོ་ཞིག་འདི་ནི་ཤིང་ཏོག་གསར་པའི་ཁུ་བ་རེད། ངས་ཐེངས་དང་པོ་ཤིང་ཏོག་ཁུ་བ་འདི་འདྲ་ཞིམ་པོ་ཞིག་འཐུང་རྒྱུ་རག་ལེ་ཡིན་ཨ། ནེ་ཙོ་ལགས། ཁྱེད་མགྱོགས་པ་ཅིག་དྲིས་དང་། འདི་ཤིང་ཏོག་གང་གི་ཁུ་བ་རེད། ཁུ་བ་འདི་འཐུང་རྒྱུ་ལ་ཁྱོད་དེ་ཙམ་དགའ་བ་ཡོད་དམ། འདི་ནི་ལ་ཕུག་གི་ཁུ་བ་རེད་ཡ། ཁོས་འདི་ག་གི་ཁྱི་འཚོ་མཁན་གྱིས་ལ་ཕུག་གི་ཁུ་བ་བཙོངས་པས་མ་ཚད། ད་རུང་ཤིང་ཏོག་ཉོན་མོངས་ཀྱི་ཁུ་བ་དང་རྒྱ་སེ་ཁུ་བ་བཅས་ཀྱང་བཙོང་རྒྱུ་ཡོད་ལེ་རེད་ཟེར་གདའ། ནེ་ཙོ་ལགས། འདི་ག་གི་ཁྱི་འཚོ་མཁན་གྱིས་ཐབས་ཤེས་མཚར་པོ་སྣ་ཚོགས་བྱས་ཏེ་རང་ཉིད་ཀྱི་ཚོང་བཤམས་ས་བརྒྱན་གྱི་འདུག་ཨ། ལྟོས་དང་། ཕ་གིའི་རྒྱ་སེ་ཁུ་བ་འཚོང་མཁན་དེས་རྒྱ་སེ་རྣམས་རི་བོ་ཆུང་ཆུང་ལྟར་སྤུངས་ཤིང་། དེའི་ཐོག་ལ་འགྱིག་གི་མེ་ཏོག་སྤུས་དག་མང་པོ་བཙུགས་ཏེ། ཐག་རིང་ནས་ལྟ་དུས་ཁ་དོག་རྣམ་པར་བཀྲ་བའི་ཤིན་ཏུ་མཛེས་པོ་ཞིག་འདུག་ཨ། བློ་ལྡན་ལགས། ཁྱེད་ཀྱིས་འདིའི་ཕྱོགས་ལ་ལྟོས་དང་། ཁྱི་འཚོ་མཁན་དེས་གློག་འབུ་འབུད་ནས་མགྲོན་པོ་རྣམས་ཚུར་འགུག་ཐབས་བྱེད་ཀྱིན་འདུག་ནེ་ཙོ་ལགས། ཁྱེད་རང་ལ་ལྟོས་དང་། ཐང་ཆད་ནས་ལྟོ་བ་ཡང་རིལ་རིལ་དུ་ཆགས་འདུག་ཨ། རེད། གནམ་གཤིས་འདི་འདྲ་ཚ་བ་ཆེན་པོ་ཞིག་གི་ནང་དུ་ཤིང་ཏོག་ཉོན་མོངས་ཀྱི་ཁུ་བ་འདི་འདྲ་ཞིམ་པོ་ཞིག་མི་སུས་ཀྱང་འགོག་ཐུབ་ཀྱི་མ་རེད་ཡ། བློ་ལྡན། ལྟོས་དང་། ཁྱེད་རང་ཡང་ཐང་ཆད་ནས་ལྟོ་བ་རིལ་རིལ་བྱས་ན་ཡང་ད་རུང་ང་ལ་ཅིག་ཟེར་འདུག་བྱས་ནས། ནེ་ཙོ་ལགས། འདི་ཕྱོགས་དེ་གྲོང་ཁྱེར་ཨ་ལེ་ཕུ་ཡི་གྲོང་རྡལ་གཙོ་བོ་རེད། དེ་ནི་སི་རི་ཡ་ཡི་བྱང་རྒྱུད་ཀྱི་གྲོང་ཁྱེར་གལ་ཆེན་ཞིག་རེད་ཡ། འོ་ན་ངེད་གཉིས་ཀྱིས་ངེས་པར་དུ་དྲན་རྟེན་འགའ་ཉོ་དགོས་ཀྱི་རེད། འདི་གའི་རྒྱ་ཨ་ཚི་ཆ་ནི་འཛམ་གླིང་ཐོག་སྙན་གྲགས་ལྡན་པའི་མཆོད་རྫས་ཤིག་རེད། ངེད་གཉིས་ཀྱིས་ཅུང་ཟད་ཉོ་ཆོག་གི་རེད་ཡ། དེ་རིང་པར་མཛེས་པོ་མང་པོ་རྒྱག་རྒྱུ་རག་སྟེ་ཨ། རེད་ཡ། ངེད་གཉིས་ཀྱི་རྔ་མོང་འགྲོ་ཆས་ནས་དཀའ་ལས་ཆེན་པོ་ཤར་འདུག་ད་ལྟ་ཤིང་ཏོག་ཉོན་མོངས་ཀྱི་ཁུ་བ་འཁྱག་མོ་ཞིག་འཐུང་རྒྱུ་རག་ན་ཅི་འདྲའི་བདེ་ཤོས་ཅིག་མ་རེད་དམ། ང་ཡང་ཁ་ཅུང་ཟད་སྐོམ་བྱུང་། ངེད་གཉིས་ད་རུང་ཁྱི་ཕོར་པ་གང་ཉོས་ནས་འཐུང་ཨེ་རེད། ད་རུང་ཕོར་པ་གང་བཙོང་རོགས། 同学们，刚才这段情景对话中出现了一些新词语。 སློབ་ཕྲུག་ཚོ། ད་ང་ཚོས་གོང་གི་གླེང་མོལ་ནང་དུ་བྱུང་བའི་ཐ་སྙད་གསར་པ་ལ་ཅིག་ལྟ། 骆驼，骆驼。 རྔ་མོང་། རྔ་མོང་། 骆驼。 རྔ་མོང་། 水，水。 ཆུ། ཆུ། 水。 ཆུ། 城市，城市。 གྲོང་ཁྱེར། གྲོང་ཁྱེར། 城市。 གྲོང་ཁྱེར། སི་རི་ཡ་ཡི་དཔལ་འབྱོར་ཡོང་ཁུངས་གཙོ་བོ་ནི་ཞིང་ལས་དང་རྡོ་སྣུམ། བཟོ་སྣོན་ལས་རིགས། ཡུལ་སྐོར་ལས་རིགས་སོགས་ཡིན། རྒྱལ་ཁབ་འདིའི་ཆགས་ས་གངས་སྒང་ཆེན་པོ་ཞིག་སྟེ། འཛམ་གླིང་ཐོག་རྡོ་སྣུམ་དང་རང་བྱུང་འབུ་རླངས་ཆུ་ཡི་འབེལ་པོ་ཡོད་པའི་དབུས་ཤར་ས་ཁུལ་གྱི་ལྟེ་བ་དུ་གནས་ཡོད་ལ། རྡོ་སྣུམ་ཆུ་ཡི་མང་པོ་སོགས་ཡོད་པའི་རྒྱལ་ཁབ་ཆེན་པོ་སོ་ཏི་ཨ་རབ་དང་ཨི་རན། ཨི་རག་བཅས་ཀྱི་ཉེ་ས་ལ་ཡོད་པ་རེད། སི་རི་ཡ་སྤྱི་མཐུན་རྒྱལ་ཁབ་ནུབ་བྱང་ཁུལ་གྱི་ཨ་ལེ་ཕོ་ནི་དབུས་ཤར་ས་རྒྱུད་ཀྱི་ཆེས་གནའ་བོ་ཡི་གྲོང་ཁྱེར་གྱི་གྲས་ཤིག་ཡིན་ལ། སྐད་གྲགས་ལྡན་པའི་ཡུལ་སྐོར་གནས་མཆོག་ཅིག་ཀྱང་རེད། འདས་པའི་ལོ་ཟླ་ཡི་ཁྲོད་དུ་སི་རི་ཡ་ནི་མེ་སོ་པོ་ཏ་མི་ཡ་ཡི་ཐང་ནས་ཚ་བའི་རྒྱ་མཚོ་ལ་འགྲོ་བའི་འགྲིམ་འགྲུལ་གྱི་ས་ཚུགས་གལ་ཆེན་ཞིག་ཡིན་པ་དང་། དུས་རབས་16པའི་སྐབས་སུ་ཤར་ཕྱོགས་དང་ནུབ་ཕྱོགས་བར་ཚོང་འབྲེལ་བྱེད་སྐབས་ངེས་པར་དུ་བརྒྱུད་དགོས་པའི་ས་ཆ་གལ་ཆེན་ཞིག་ཀྱང་ཡིན། 同学们，今天我们学了一些新词语，让我们来复习一下这些新词语。 སློབ་ཕྲུག་ཚོ། གོང་གི་ཁ་བརྡ་ནང་ཐ་སྙད་གསར་པ་ཁ་ཤས་འདུག་ད་ང་ཚོས་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཞིག་བྱ། 骆驼，骆驼。 རྔ་མོང་། རྔ་མོང་། 骆驼。 རྔ་མོང་། 水，水。 ཆུ། ཆུ། 水。 ཆུ། 城市，城市。 གྲོང་ཁྱེར། གྲོང་ཁྱེར། 城市。 གྲོང་ཁྱེར། 同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས། བདེ་མོ་བྱོས། བདེ་མོ། སློབ་ཕྲུག་ཚོ། ཚང་མས་འཕྲིན་ཡིག་དང་ཡང་ན་དྲ་ཡིག་བསྐུར་ནས་སློབ་སྦྱོང་གི་མྱོང་ཚོར་བརྗེ་རེས་བྱེད་པར་དགའ་བསུ་ཞུ། དེ་འདྲ་བྱས་ན། ཁྱེད་ཉིད་ལ་སྐད་གཉིས་སློབ་ར་ཡི་ལེ་ཚན་ཚོགས་ཆུང་གིས་གྲ་སྒྲིག་བྱས་པའི་གཟེངས་བསྟོད་དཔེ་དེབ་ཅིག་ཐོབ་པའི་གོ་སྐབས་ཡོད།